ལོ་2024ཟླ་བ་12པའི་ཚེས་10ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Indian Islamic Culture Center དུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་ཆགས་པའི་བོད་ཁང་གི་གོ་སྒྲིག་འོག་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བཞེས་མཛད་ནས་ལོ་ངོ་35འཁོར་བའི་དུས་དྲན་དང་བསྟུན། ཀུན་ཕན་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་ལ་ཡ་བགྲོ་གླེང་ཞིག་ཚོགས་འདུ་ཚོགས་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོར་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཆེད་ཕེབས་གནང་ཡོད་པ་དང་། ཁོང་གིས། Education that balances mind and heart. ༸གོང་ས་མཆོག་གི་ཐུགས་ཀྱི་དགོངས་གཞི་བཞིན་སློབ་གྲྭའི་ནང་གི་དགེ་ལས་སློབ་ཕྲུག་རྣམས་ནས་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་ཀྱི་བསླབ་གསོའི་སྲིད་བྱུས་ལ་གལ་ཆེར་ངོས་འཛིན་གྱིས། དེའི་ཐད་སློབ་སྦྱོང་དང་ཉམས་ལེན་དགོས་སྐོར་གསུངས་སོང་། མཛད་སྒོའི་ཐོག་ནཱ་ལེནྡྲའི་རིག་གནས་མཐོ་སློབ་ཁང་གི་ལག་ཁྱེར་སློབ་ཐོན་དང་ཉེ་བའི་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་ཕུལ་བཞེས་དང་། བོད་ཁང་ནས་ཉེ་ཆར་པར་སྐྲུན་གནང་བའི་ཕྱག་དེབ་དབུ་འབྱེད་དང་། དེ་བཞིན་བོད་ཀྱི་རྩོམ་ཡིག་འགྲན་བསྡུར་ཨང་དང་པོ་ལ་གཟེངས་རྟགས། བོད་ཁང་གི་ཐོན་མི་སམ་བྷོ་ཊའི་སློབ་ཡོན་ཐོབ་པའི་མཁས་དབང་གསུམ་གྱི་དཔེ་དེབ་གྲུབ་ཟིན་པ་རྣམས་གསལ་བསྒྲགས་ཡང་གནང་སོང་། རྩ་བའི་ཐེངས་འདིའི་མཛད་སྒོ་དེའི་ཐོག་སྐུ་མགྲོན་སུ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ནས་ཡིན་པ་སྐུ་ཞབས་ཨ་བྷི་ཇིད་ཧལ་དར་ལགས་དང་། ལྡི་ལི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་སྐུ་ཞབས་ཨ་མར་ཇི་ཝ་ལོ་ཆན་ལགས་བཅས་ནས་ཀྱང་ཆེད་ཕེབས་གནང་ཡོད་ཅིང་། ཀུན་ཕན་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་སློབ་དཔོན་ཆེན་མོ་ཀ་བེ་རི་ཀི་ལགས་ཀྱིས་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དང་དབུ་མའི་ལམ་གྱི་སྒྲོམ་གཞི་གཞིར་བཟུང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་འཚེ་མེད་ཞི་བ་གཉིས་ཀྱི་སྐོར་དང་། ཌོག་ཊར་ནི་ཝེ་དི་ཏ་ཆ་ལི་ལགས་ཀྱིས་སེམས་ཀྱི་འཕྲོད་བསྟེན་སྐོར་ངོ་སྤྲོད་གནང་བ་དང་འབྲེལ། ཨརཊ་ཞེས་པའི་ཚོགས་པས་སེམས་ཀྱི་རྣམ་གཞག་སྐོར་གྱི་རྒྱ་གར་གྱི་སྲོལ་རྒྱུན་གྱི་ལམ་སྟོན་བྱས་པའི་ཐོག་ནས་སྒྱུ་རྩལ་གྱི་ལམ་ནས་སེམས་ཁམས་བཅོས་ཐབས་གང་ཞིག་ཡིན་པ་ངོ་སྤྲོད་དང་། ཌོག་ཊར་ནིལ་ཛ་དབང་མོ་ལགས་ཀྱིས་གཏོང་ལེན་དགེ་རྩ་ཚོགས་པ་དང་ཚོགས་པ་དེ་བཞིན་ཐོག་མར་གསར་འཛུགས་གནང་མཁན་རྒན་འཇམ་དབྱངས་ལགས་ཀྱི་སྐོར་ལ་འགྲེལ་བརྗོད་གནང་བྱུང་བ་དང་། ཌོག་ཊར་བྷར་ཏི་པུ་རི་ལགས་ཀྱིས་ཁོར་ཡུག་དང་བཟང་སྤྱོད་སོགས་ཆེད་མཁས་པ་རྣམས་ནས་རང་རང་སོ་སོའི་བརྗོད་གཞིའི་ཐོག་ལ་གསུང་བཤད་དང་བགྲོ་གླེང་ལྷུན་པོ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད།